ལྷན་རྒྱས་རྣམ་པ་ཚོ་ལ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་དེ་ཇེག་སན་ཧའི་སླེབས་བསྡད་ཡོད་པ། ཨ་ནི་ཇེག་སན་ཧའི་ལ་དེ་ལ་སྤུ་གུ་ཆུང་ཆུང་གི་ཆེད་དུ་ལ་གོ་སོང་ཨ། ཨོམ་ཟ་ཁང་སྦྱིན་བདག་ལ་སྤུ་གུ་ཆུང་ཆུང་གི་ཆེད་དུ་ཟེར་གོ་སོང་། དེ་འཚོལ་ག་སླེབས་བསྡད་ཡོད་པ། ལགས་སོ། ད་དེ་ལ་མི་མང་པོ་ཞིག་འཛོམས་ཤག་ཨོ་ད་དེ་ངའི་བིག་ཕེན་དེ་ཡ་ད་རྗེས་པ་ལགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་གྲོགས་པོ། ངའི་གནས་དེ་ནས། ཨོམ་ཟ་ཁང་སྦྱིན་བདག་གི་སྤུ་གུ་ཆེད་དུ་ལ་ག་བ་ཆེད་དུ་མཐོང་སོང་། འདི་ཅི་བྱས། ཨ་ལས་འདི་རེད་བ། ཨོ་བསྡད་འདུག་དེ། དེ་རིང་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ལ་དེ་ལ་ཨོམ་ཟ་ཁང་སྦྱིན་བདག་ལ་སྤུ་གུ་ཅིག་ཆེད་དུ། སྤུ་གུ་ཆུང་ཆུང་ཅིག་ཨོམ་ཝོག་ཨ་ནི་ཁོང་རྣམ་པ་དེ་ལ་ད་སྐུ་མགྲོན་ཕེབས་ཤག་མང་པོ་ཅིག་ཚང་མ་བཀྲ་ཤིས་བདེ་ལེགས་ཡོད། བཀྲ་ཤིས་བདེ་ལེགས་ཡོད། ལགས་སོ། ད་ནང་ལོགས་ཅིག་འགྲོ་ཡིན་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཟ་ཁང་གསར་པ་ལ་བཀྲ་ཤིས་བདེ་ལེགས་ཡོད་ད། ལགས་སོ། ད་དེ་ཡག་ག་ཅིག་གསང་སྤྱོད་དང་ཚང་མ་འདུག་སྟབས་བདེ་བོ་ཅིག་ལ་དེ། གསང་སྤྱོད་དེ་དཔེ་གལ་ཆེན་པོ་རེད་བ། ང་ཚོ་ཇེག་སན་ཧའི་དེ་ཡིན་ལ། ཨ་ནི་ནང་ལོགས་བསྡད་ས་དེ་ཚོ་དེ་འདྲ་འདྲ་བོ་ཞིག་འདུག་སྟབས་བདེ་བོ་ཅིག་ལགས་སོ། རྣམ་པ་ཚོ་ལ་ཨོམ་ཟ་ཁང་གི་མེ་ནུ་དེ་ངས་ཅིག་ངོ་སྤྲོད་ཞུ་ན་བསམ་སོང་། ཨ་ནི་ཞལ་ལག་ག་རེ་ག་རེ་ཡོད་མེད་དེ་ཧ་གོ་རོགས། ད་ང་ཚོ་དེ་གོང་ཚད་སྒང་ལ་ཅིག་གཟིགས་དང་ར་བ། ཞལ་ལག་གི་བྲོ་བ་དང་མང་ཆེ་བ་གི་ཧ་གོ་གི་རེད། ད་ཨོམ་ཟ་ཁང་གི་ཕ་གིའི་ཟ་ཁང་ཨ་མ་དེ་དང་ད་དེ་རིང་དེ་བེ་བི་ཆགས་ཀྱི་ཡོད་ར། བེ་བི་དང་ཨ་མ་གཉིས་བྲོ་བ་ད་གཅིག་པ་འདྲ་བོ་སླེབས་ཀྱི་རེད། རེ་སི་པི་ཚང་མ་གཅིག་པ་སླེབས་ཀྱི་རེད། ཡིན་ན་ཡང་གོང་ཚད་དེ་ཚོ་ད་རི་ཛི་ནེ་བལ་བྱས། ང་རང་ཚོ་ལ་ཏག་ཏག་དགོས་ཡ་འདྲ་བོ་ཅིག་རེད་འདུག་དེ་མ་གཏོགས་ཡང་གོང་ཆེ་དྲགས་ན་ཡང་པགས་པ་ཤོར་མཁན་འདྲ་བོ་ཆགས་འདུག་མཚམས་མཚམས། ད་ང་ཨོམ་ཟ་ཁང་གི་ཅོ་མེན་དེ་ངེད་ཀྱི་ཕེ་ཝ་རི་ཊི་ཆགས་བསྡད་ཡོད་ད་དེང་སང་། ག་བ་འདུག་ཅོ་མེན་དེ་འདུག་ཅོ་མེན་ཞིམ་པོ་ཞིག་ཡོད་རེད། རྣམ་པ་ཚོ་ཊ་རའི་བྱས་མེད་ན་ཊ་རའི་བྱས་གནང་དང་ར། ཨ་ནི་འདི་ལ་ཨེ་པེ་ཊའི་ཛར་དེ་འདྲས་ཡིན་ས་རེད། ཐ་ལི་དེ་འདྲས་འདུག་ཨོ་ཝའོ། ཁ་སང་ཉི་མ་ངས་ཐ་ལི་དེ་ཚོ་མཐོང་མ་སོང་། ད་དེ་རིང་འདི་ལ་ཐ་ལི་དེ་འདྲས་འདུག་རྩམ་ཐུག་ཝའོ། ད་དེ་ཡག་པོ་ཡོད་རེད། གནམ་གཤིས་གྲང་མོ་སྐབས་ལ། བོད་པའི་ཁ་ལག་དེ་འདྲས་ཡང་སྣ་ཁ་མང་པོ་འདུག་ཡིན་ན་ད་ཞིབ་ཆ་བྱས་ནས་ད་ལྟ་ལྟ་ཐུབ་ཀྱི་མི་འདུག་ཀློག་ཡ་དང་དེ་དཀའ་ལས་འདུག་ཨ། རྣམ་པ་ཚོ་དེ་ལ་ཕེབས་དང་ར་བ། ཨ་ནི་ཁོང་རྣམ་པ་གིས་དེ་བི་ཛི་ནེ་སི་ཀར་འདྲ་བོ་ཅིག་བཟོས་གནང་ཤག་ད་དེ་ལ་ཨིན་སི་ཊ་གྷ་རམ་བྱས། ཨ་ནི་མེ་ནུ་དང་གཉིས་ཀ་མཉམ་དུ་སི་ཀེན་བྱས་ནས་ལྟ་ཡ་ཡོད་ཅོག་སྟབས་བདེ་བོ་ཞིག་བཟོས་ཤག་འདུག་འོ་དེ་འདྲ་རེད། ཡང་དེ་ལ་ཐའི་གི་ཌིཤ་དེ་འདྲས་ཁ་ལག་ཡང་འདུག་བ། ད་དེ་ལ་སོ་ཌ་དང་དེ་འདྲས་རེད། ཡིན་ན་ཡང་སོ་ཌ་དང་ངས་འཐུང་མེད། ཡིན་ན་ང་འདི་འཐུང་ས་རེད། ད་འདི་ལེ་མོན་ག་རེ་ཊི། ཨའི་སི་ཊི་འདྲ་བོ་ལབ་དགོས་རེད་བ། མཉམ་དུ་ལ་ཇིན་ཇར་ཅིག་དང་ཧ་ནི་ཅིག་བླུགས་ན་ད་ཚ་བོ་ཞུ་འགྲོ་དེ། ཨོ་དེ་ནས་ད་དུང་འདི་ཅིག་ཞུ་ན་བསམ་ཟེར་བ། ད་ང་ཚོ་སྟབས་བདེ་བོ་ཞེ་པོ་ཆགས། ད་མཚམས་མཚམས་ཇེག་སན་ཧའི་གཡས་གཡོན་ལ་སླེབས་དུས་ག་ནས་ཡང་ཨོམ་ཟ་ཁང་དྲན་མཁན་འདྲ་བོ་བྱེད་ཀྱི་འདུག་བ། དེ་ཡིན་དུས་ཡང་བདེ་བ་ལ་ཨོམ་ཟ་ཁང་གི་ཁ་ལག་ཟ་རྒྱུ་ཐོན་ན་ཁ་ཐུག་སླེབས་ཆོག་ཆོག་བྱས། ལམ་ཁ་དེ་78སྒང་ལ་འདུག་བ། 78སྒང་ལ། རོ་ས་ཝེལ་དང་78གི་ཟུར་གདོང་ངོ་མ་དེར་འདུག་བ། འོ་དེ་འདྲའི་ཞུ་འདོད་བྱུང་སོང་། ལགས་སོ། ཨ་ནི་རྣམ་པ་ཚོ་གི་དུས་ཚོད་བྱུང་ན་རྒྱབ་སྐྱོར་གནང་ག་ཕེབས་རོགས་བྱེད་ཞུ་ཡ་ཡིན། ལྟ་ཚུལ་ཞིག་ལྟ་ན། ཡ་ད་རྗེས་མ་བཀའ་ཤག་ཡིན་པ་མ་ཐོན་ཆ་རེད། བཀའ་ཤག་ཡ་ད་རྗེས་མ་དེ་གའི་ལས་ཀ་བྱེད་དགོས་ན། ཡིན་རོ། ངའི་ཕེ་ཝ་རི་ཊི་མོག་མོག་འདི་སླེབས། དེ་མི་ཚང་མ་འུ་དེ་དེ་ཡོད་ཤི་བས། ད་འདི་ག་རེད་དེ་ཞོ། ཨོ་ད་འདི་ཡག་པོ་ཡོད་རེད། ཡར་ལངས་འདུག་གོ། ལགས་སོ། ལགས་སོ། Welcome to Ambo. དེ་ཡིན་ན་ཡང་ཁོས་སྤྲད་ལེ། འདི་དེ་ཤེས་ན་སྐུ་ཕུང་ཟ་བ། ཨོ་ཡ། ཉི་མ་ལ་སྤྲད་ཤག་སྦྱིན་བདག་གཉིས་ཕར་ཚུར་ཅིག་སྤྲད་རེས་འཛིང་ངོ་མེད། Too much here. ཨོ་ཡ་ད་ཡག་པོ་འདུག་ཡག་པོ་འདུག་དཔེ་མ་སྲིད་ཡག་པོ་འདུག་ཡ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 ། ཡ་ཡ་ཡ། ཀུན་བཟང་ཀེག་ཞིམ་པོ་བྱུང་ཟེར། ཨོ་ཡ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་དང་པོ་ང་ཚོ་ཨོམ་བོ་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་རང་མིང་ལ་ཨ་ནི་ཚེ་རིང་རབ་རྒྱས་ལབ་ཀྱི་ཡོད། ཨ་ནི་ད་ལྟ་ང་ཚོ་གི་ཟ་ཁང་འདི་གི་ཨ་ནི་དུས་ཚོད་འདི་ཕྱེ་ཡ་དེ་སྒོ་ཕྱེ་ཡ་དེ་སྤྱི་ཟླ་7པའི་ཏ་རིག་1ལ་ཡིན། ཨ་ནི་ཟ་ཁང་གི་ནམ་ཞག་རྒྱུན་དུ་དུས་ཚོད་འདི་ཞོགས་ཀས་ཆུ་ཚོད་8པ་ནས་ཆུ་ཚོད་12བར་དུ་ལ་ཨ་ནི་ང་ཚོ་ཞོགས་ཟས་ཞོགས་ཇ་ཡོད། ཆུ་ཚོད་12ནས་ཨ་ནི་དགོང་དག་ཆུ་ཚོད་8དང་ཕྱེད་ཀ་བར་དུ་ལ་ཨ་ནི་ང་ཚོ་90ལ་ཨ་ནི་ཨོམ་བོ་འདི་གི་ཁ་ལག་གཅིག་པ་གཅིག་སང་ད་ག་རང་དེ་ལ་78བྱས། ཨ་ནི་ཌེཤ་14ལ་ཨ་ནི་རུ་ཛུ་བལ་ཨེ་ཝེ་ནུ་ལ་ད་ག་རང་སེམ་ཕི་ལེ་ཝར་ཡོད། ང་ཚོ་དེ་ལ་ཨ་ནི་དམིགས་བསལ་གྱི་ཞོགས་ཇ་དེ་ཡོད། ཨ་ནི་མི་མང་དེ་ལ་གང་མང་མང་ཕེབས་རོགས་གནང་། རྒྱབ་སྐྱོར་གནང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཁྱེད་ལ་དྲི་བ་ཞིག་ལེན་དགོས། ཨོམ་བོག་བྲིས་དང་ཨོམ་བོག་ལ་དེ་ཨོམ་དེ་ད་ང་ཚོ་བཀྲ་ཤིས་པ་ནོར་བུ་འཛིན་པ་དྲི་མ་མེད་པ་འོད་གསལ་བ་མདངས་དང་ལྡན་པ་ད་རྫོགས་ཡ་ཡོད་ཁོ་ར་མ་རེད། དོན་དག་དེ་རེད་བ། བོག་དེ་གི་འགྲེལ་བཤད་ཅིག་བྱ་ད། ད་བོག་ལབ་ཡ་དེ་ང་ཚོའི་ཁ་ལག་ལས་ནས་གཙོ་བོ་དེ་ཚལ་ལོ་གོག་གོག་དེ་ལ་བོག་ཟེར་བ། ཨ་ལས་ཚོད་མ་སྔོ་ས་དེ་ཚལ་ལང་གོག་གོག་དེ་ལ། ཨོ་ང་ཚོ་ཁ་ལག་དེ་དེ་ནང་ལས་པའི་སྐད་ཆ་རེད་བ་ད། རེད་བ་རེད་བ་རེད་བ། ལགས་སོ་ལགས་སོ། ད་དེ་གསར་བ་ཅིག་ཧ་གོ་སོང་། ད་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ད་ལབ་རོགས་བྱེད་ད། ཡ་ག་རེ་ལབ་ཡ་ན་ལབ་རོགས་བྱེད་ད། ཁྱེད་རྣམ་པ་གསུམ་ཀ་ཡིན་ད། མཉམ་དུ་ཡིན་ད། Like, share, subscribe. ཀོ་མེན་ཊི་ཡོད་མ་རེད། ཡིན་ར།